བཀྲ་ཤིས་བདེ་ལེགས། དེ་ནས་ད་ངས་དེ་རིང་འདི་ནས་མར་ལུང་ཁུག་ཞིག་བྲིས་ཤིག་ན་ཧྲོབ་ཞིག་ཞུ་དགོས་བསམ་སོང་། བཟོ་སྟངས་ཀྱི་སྐོར་ལ་ཡ། ང་རང་ཚོ་ད་ལོ་གསར་སླེབས་ལ་ཉེ་དུས་ཡིན་པ་སོང་ཙང་། དེ་ནས་ལོ་གསར་ལ་ཡ་རྩེ་ཕྲུག་དང་དེ་ནས་ལུང་ཁུག་དེ་རྟེན་འབྲེལ་གྱི་མཚོན་བྱེད་འབྲི་དགོས་དགོས་ར་བསྟན་པ་སོང་ཙང་ལུང་ཁུག་བཟོ་སྟངས་དེ་དུམ་བསྡུས་ཤིག་ཁོ་འདི་མར་ཞུས་ཡིན། དེ་ནས་སྤྱི་བཏང་ནས་ད་ལྟ་ངས་ད་ལྟ་མར་གྱི་བཟོ་ལྟ་ཞིག་སྟོན་འདོད་ཡོད། མར་རང་རེད་དེ། དེ་ནས་མར་ངེས་པར་དུ་མར་དགོས་དགོས་མ་རེད། རྩམ་པ་གི་ཙང་རྩམ་པ་གི་འདུག་ས་པ་བཙིར་བྱས་འདུག་བཟོ་ལྟ་སྟོན་ན་འགྲིག་གི་རེད། དང་པོ་ཉིད་ལས་དེ་འདྲའི་རུ་ཞིག་གཏོར་མ་གི་བཟོ་ལྟ་རུ་ཕར་རིལ་རིལ་བཟོས། དེ་ནས་མར་དུ་ཀྱོག་ཀྱོག་བཟོས་བྱས། དེ་འདྲའི་རུ་ཞིག་ཁ་རྒྱུག་འགྲོ་རུ་དང་པོ་ཉིད་ལས་དེ་འདྲའི་བཟོ་ལྟ་ཞིག་སྟོན། དེ་སྒང་ལ་ཡ་མར་དཀར་པོ་དེའི་རང་བཞིན་གྱི་མར་གཅིག་པུ་གཅིག་རྐྱང་ནང་བཅུས་བཞག་ན་འགྲིག་གི་རེད། དེ་ནས་ད་འདི་ལ་ཡ་ཁ་དང་མིག་སྣ་འདི་ཚོ་ག་འདྲ་བཟོ་ལྟ་སྟོན་དགོས་མིན་རྣམ་པ་ཚོ་ལ་ཡ་འདུག་སེ་དེ་ནས་མར་ཞུས་ཡིན། ད་འདི་འདྲའི་ཆེད་བཟོ་ལྟ་སྟོན་ཚར་བའི་རྗེས་ལ་ཡ་དེ་ནས་ཁ་ཡི་བཟོ་ལྟ་དེ་དེ་ནས་ད་ལྟ་མར་ཆུང་ཆུང་ཞིག་གི་སྟེང་ཕྱི་ནང་ནས་མར་ང་ཚོ་མར་དམར་པོ་ད་ལྟ་དེ་དམར་པོ་ཚོ་དང་སྐྱ་སྦར། སྐྱ་སྦར་ད་སྦར་ཟེར་ན་ང་ཚོ་མར་དམར་པོ་དེ་ལས་རབ་འབྲིང་ཐ་གསུམ་ནས་ཡ་མར་དམར་པོ་དེ་ཏུ་ཧྲིལ་ཧྲིལ་ཞིག་བཟོས་ནས་སྐྱེ་མ་བྱས་གཡས་དང་གཡོན་ནས་ཡ་ཏུ་མ་བྱས་བཞག་པ་ཡིན་ན་ཁའི་བཟོ་ལྟ་དེ་ཐོན་ཡོང་གི་རེད། དེ་ནས་དེ་གཅིག་པུ་གཅིག་རྐྱང་གི་མིག་བཟོ་སྟངས་དེ་ཡང་དེ་ནས་འདི་ལྟ་བུ་འདྲ་བོ་ཆགས་དགོས་རེད། དེ་ནས་ངས་དོན་དུ་མ་ད་ལ་ཞུ་གི་ཞུ་གི་བྱས་ཡིན། བཟོ་ལྟ་སྟོན་གི་སྟོན་གི་བྱས། དེ་ནས་སྤྱི་བཏང་ནས་ད་ལྟ་དེ་ད་ཁོ་ཚོ་ས་དེ་ཚང་མ་ཁྱེད་ཚོར་མཐོང་དགོས་ཡིན་ནའི་ཡང་ད་ཁོ་མིག་དང་ཁ་སྣ་དེ་ནས་ཚང་མ་བཟོ་ལྟ་སྟོན་ཚར་བའི་རྗེས་ལ་ཡ་ཁོ་རང་གི་ལུག་གི་རྭ་ཅོ་དེ་ཡོད་ར། ད་དུས་ག་རེ་ཚར་དུས་ཙམ་པ་ལ་ཡ་དེ་ལུག་ཁོ་རང་གི་བཟོ་ལྟ་འདྲ་བོ་ཞིག་ཐོན་ཡོང་གི་རེད། དེ་ནས་ཁ་ཡི་བཟོ་ལྟ་འདྲ་བོ་ཞིག་ཡིན་པ་ཡིན་ན་དེ་འདྲ་ཞིག་སྟོན་དགོས་རེད། དེ་འདྲ་ཞིག་ལས་སླ་བོ་ཞིག་ཡོད་རེད་དེ། དེ་ནས་ད་ནང་བཞིན་འདི་གཅིག་པུ་གཅིག་རྐྱང་བྱས་མིག་དེ་ད་མིག་བཟོ་སྟངས་དེ་ཡང་དེ་ན་དུས་ད་ན་མར་དམར་པོ་འབྲིང་ང་དེ། དུས་ན་གྱིན་པ་དེ་ཡ་དུས་ཆུ་དེ་ནི་གཅིག་པུ་གཅིག་རྐྱང་ཆགས་དགོས་རེད། དེ་ནི་སྣ་དེ་ཡང་དེ་འདྲའི་འགྲོ་བཟོ་ལྟ་སྟོན་དགོས་རེད། དེ་ནས་ཡང་དེ་འདྲའི་འགྲོ་བཟོ་ལྟ་སྟོན། དེ་ནས་ཡ་ད་དུ་བཟོ་ལྟ་སྟོན་ཚར་བའི་རྗེས་ལ་ཡ་དེ་ནས་ཅིག་ཁ་ཡི་ཤིང་ཆུང་ཆུང་འགྲོ་ཞིག་དེ་ནས་ཡ་ཨེས་ཨེག་སི་ད་སྣ་ཡི་ཤིང་འདྲ་ཤིང་འདྲ་བཟོ་ལྟ་ཞིག་སྟོན། དེ་ནས་ཡ་དེ་ནས་མར་ཚོན་ཁྲ་དམར་པོ་ཞིག་བྱུགས། དེ་ནས་དེ་ལས་ཡང་བསྐྱར་ཞིག་མིག་ཡ་ཁ་རྒྱུག་དེ་ཡི་ཡ་དུ་ཏེས་ཅིག་ཡ་བཙུགས་པ་ཡིན་ན་ནི་ཁོ་ཡི་ད་སྣ་བོང་དེ་ཏེས་དམར་པོ་འགྲོ་ཞིག་ནང་ཁོ་འཛིན་འདྲ་རུ་མཐོང་དགོས་རེད། དེ་ནས་ད་མིག་བཟོ་སྟངས་དེ་ཡང་གཅིག་པུ་གཅིག་རྐྱང་ཡང་མར་ད་ཚོན་ཁྲ་དམར་པོ་འབྲིང་ང་དེ་དེ་འདྲ་ཞིག་སྟོན་དང་པོ་ཉིད་ནས། དེ་ནས་མིག་གི་ཡང་གོང་མ་དང་འོག་མ་དེ་ལ་ཡ་དེ་ནས་མར་རིལ་རིལ་ཞིག་རིལ་རིལ་ཟེར་ན་རིལ་རིལ་དཀྱིལ་མ་དེ་དོག་པོ་རེད། གཡས་དང་གཡོན་ལ་ཡ་དེ་ཆུང་ཆུང་དེ་ཕ་བོ་འདྲ་ཞིག་བཏང་། དེ་ནས་དུས་བྱས་པ་ཡིན་ན་དེ་མིག་གི་བཟོ་ལྟ་དེ་ཐོན་ཡོང་གི་རེད། དུས་བྱས་པ་ཡིན་ན་དེ་མིག་གི་བཟོ་ལྟ་དེ་དེ་གཅིག་པུ་གཅིག་རྐྱང་རེ་ཐོན་ཡོང་གི་རེད། མིག་དཀྱིལ་མ་ལ་ཡ་ད་ལྟ་དེ་དཀར་པོ་དེ་སྒང་ལ་ད་ལྟ་དཀར་པོ་དེ་སྤྱིར་བཏང་ལ་ད་ལྟ་ང་གིས་དཔེ་འདྲ་ཞིག་སྟོན་པ་རེད། དངོས་གནས་བྱས་པ་ཡིན་ན་དམར་པོ་དེ་ཡོད་ར། དཀྱིལ་མ་དེ་མ་གཅིག་རིལ་རིལ་ཞིག་བཏང་རྒྱུ་དེ། འདི་སྒང་ལ་དམར་པོ་སྒང་ལ་ཡ་དཀར་པོ་ཞིག་བཏང་དགོས་རེད། དེ་ནས་དཀར་པོ་གི་སྒང་ལ་ཡ་ཡང་ནག་པོ་ཆུང་ཆུང་ཞིག་བཏང་། ནག་པོ་གི་སྒང་ལ་ཡ་སེར་པོ་ཆུང་ཆུང་བཏང་། སེར་པོ་སྒང་ལ་ཡ་ནག་པོ་ཆུང་ཆུང་ཞིག་བཏང་བ་ཡིན་ན། དཀར་ནག་སེར་ནག་ཟེར་མིག་གི་བཟོ་ལྟ་དེ་འདྲ་འདྲ་ཞིག་སྤྱིར་བཏང་ནམ་རྒྱུན་སྟོན་སྲོལ་དེ་འདྲ་འདྲ་ཞིག་ཡོད་རེད། དེ་ནས་ངེད་ཀྱི་མིག་ཡ་གཅིག་ཏུ་བཟོ་མ་དགོས་པ་བྱས། མིག་ཏུ་གཅིག་ཕྱོགས་གཅིག་དེ་གཅིག་དང་ཕྱོགས་གཞན་པ་དེ་ཡང་གཅིག་པ་ཡིན་པ་སོང་ཙང་། དེ་ནས་སྟོན་མ་དགོས་པ་བྱས་དུ་དཔེ་འདྲ་ཞིག་སྟོན་ཡིན་ཕྱོགས་གཅིག་ལ་ཡ། དེ་ནས་ད་ལུག་གི་ཨམ་ཅོག་བཟོ་སྟངས་དེ་ཡང་ད་དེ་འདྲའི་འདྲ་ཞིག་མར་དེ་ཟེར་ནས་དེ་འདྲའི་འདྲ་ཞིག་བཟོ་ལྟ་སྟོན། དེ་ནས་ད་དུ་སྟོན་དགོས་རེད། དེ་ནས་སྤྱིར་བཏང་ནས་ནང་ཁོངས་ལ་ཡ་དེ་ནས་ཏེས་ཡང་དམར་པོ་འབྲིང་ང་དེ་དམར་པོ་དེ་བྱུགས་པ་ཡིན་ན་ཡང་ཨམ་ཅོག་དེ་འདྲ་བོ་འདྲ་བོ་ཆགས་དགོས་རེད། དེ་ནས་ད་ལུག་གི་རྭ་ཅོ་དེ་རྭ་ཅོ་དེ་ག་འདྲ་འདྲ་བོ་བཟོ་དགོས་ཟེར་ན། ད་རྭ་ཅོ་བཟོ་སྟངས་དེ་ཡང་དེ་འདྲ་འདྲ་བོ་ཞིག་རིལ་རིལ་འདྲ་བོ་ཞིག་བཟོས། ད་ནི་ད་དེ་བཟོ་ལྟ་ངོ་མ་དེ་ད་རྭ་ཅོ་དེ་གི་སྟོན་ཡོང་གི་རེད། ལུག་དེ་ཡང་ཡང་ད་ཁོ་ཚོ་ས་དེ་ཙམ་པ་ལས་ལུག་འདྲ་བོ་འདྲ་བོ་ཞིག་ཆགས་འདུག་ཡང་ཕྱོགས་གཅིག་ལྟ་བ་ཡིན་ན་རྟ་འདྲ་བོ་འདྲ་བོ་ཞིག་ཆགས་འདུག་ཡིན་ཡང་ད་ཁོ་གི་ད་ རྭ་ཅོ་དེ་བཀར་ཚར་བའི་རྗེས་ལ་ཡ་དེ་ཁོ་ལུག་གི་རུས་པ་རང་ཆ་ཐོན་ཡོང་གི་རེད། དེ་དཀྱིལ་མ་ནས་ཡ་ཡང་ཚོན་ཁྲ་ག་རེ་བཏང་ཡོང་ནས་ད་ཕལ་ཆེར་འགྲིག་གི་རེད། དེ་ནས་ཅིག་ད་ནོར་བུ་རྒྱབ་བཞག་པ་ནས་འགྲིག་གི་རེད། སྣ་གི་སྒང་ནས་ཡ་ད་ནི་རྭ་ཅོ་གི་འོག་མ་བར་དུ་དེ་ནས་སེར་མཐིང་དམར་ལྗང་སེར་པོ་སྔོན་པོ་ལྗང་གུ། དམར་པོ། སོ་སོ་བྱས་བཏང་བཞག་ནས་འགྲིག་གི་རེད། ནས་ཡང་མིན་ན་དེ་ག་ལ་འདྲ་པོ་འདྲ་ཆེ་འདྲ་པོ་ཞིག་དེ་འདྲ་ཞིག་རྒྱབ་བཞག་ནས་འགྲིག་གི་རེད། དེ་ནས་སྐེ་ལ་ཡ་ད་ནི་དྲིལ་བུ་མཚོན་བྱེད་ཀྱི་ཆེད་དུ་དེ་ནས་མར་དེ་ནག་པོ་དང་དམར་པོ་འདྲ་ཡིན་ནས་དེ་སྔོན་པོ་ལྗང་གུ་ག་རེ་ཡིན་པ་ཡིན་ན་ཡང་དེ་རིལ་རིལ་བཏང་ཐག་པ་འདྲ་ཞིག་བཟོས། དེ་ནས་དྲིལ་བུ་བཏགས་ཡ་གི་ཆེད་དུ་ཐག་པ་བཏགས། དེ་ལ་ཡ་དེ་ཚོན་ཁྲ་དམར་པོ་ཞིག་འོག་ལ་དུ་བཏང་བཞག་འགྲིག་གི་རེད། དེ་ནས་ཁ་ལ་ཡ་དེ་ནས་རྩྭ་འདྲ་བོ་ཞིག་ཚོན་ཁྲ་ལྗང་ཁུ་དེ་ནས་དེ་འདྲའི་འདྲ་བོ་བཟོས་པ་ཡིན་ན་ཡག་པོ་རེད། དེ་ནས་སྒང་ལ་ཡ་དེ་ནས་ཟླ་བ་དང་ཉི་མ་དུ་བྱས་བཟོ་དགོས་ཀྱི་རེད། འོག་ལ་ཡ་དེ་ནས་དཀར་པོ་དང་སྒང་ལ་དམར་པོ། རྣམ་པ་ཚོ་ཐུགས་སྤྲོ་ཡོང་བའི་རེ་བ་ཡོད།